ད་འདི་ཧྥ་རན་ཆའི་སྒང་ན་འདི་མོ་འདི་མང་བཤད་དགོས་ས་རེད། དེ་ནས་འདི་ཧྥ་རན་ཆའི་སྒང་ན་བོད་པ་ཅིག་ཟེར་ལ་ཧ་ལས་པ་ག་རེ་ཡོད་རེད། གསལ་བཤད་ན་ཧ་ལས་རྒྱུ་ཡོད་མ་རེད། ལས་ཀ་ཅིག་འཇུ་བྱས་ན་འགྲིག་གི་རེད། ལམ་ལུགས་བཞི་པ་གི་ཚོགས་མི་ཚང་མ་ལ་ཡང་བསྐྱར་འཚམས་འདྲི་ཞུ་གི་ཡོད། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་པའི་རེ་བ་དང་སྨོན་ལམ་ཡོད། དེ་ནས་འདི་ཧྥ་རན་སི་ནང་གི་བོད་པ་མང་པོ་གི་ད་ལྟ་རྒྱ་མི་གཅིག་གིས་བོད་པ་གཅིག་བསད་པ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གི་འདུག་དེ་འདྲ་ཡིན་པ་སོང་ཙང་སྤེལ་མཁན་ཚང་མ་ལ་དངོས་གྲུབ་ནས་གི་ཐུགས་རྗེ་ཆེ་ཟེར་གི་ཡོད། དེ་དང་ཆབས་ཅིག་ཏུ་ང་ཚོས་ཧ་ག་རེ་གོ་དགོས་རེད་ཟེར་བ་ཡིན་ན། སྤྱིར་བཏང་ད་ཧྥ་རན་སི་གི་ནང་ལོགས་ནས་གི་ཕྱི་ལོགས་གི་རྒྱ་མི་གཅིག་གིས་བོད་པ་གཅིག་བསད་དགོས་ཡ་གི་གནད་འགག་ག་པར་ཐུག་གི་ཡོད་རེད་ཟེར་བ་ཡིན་ན། བསད་དགོས་ཡ་དང་བསད་ཐུབ་དགོས་ཡ་གི་གནད་འགག་ག་པར་ཐུག་གི་ཡོད་རེད་ཟེར་བ་ཡིན་ན། རྒྱུ་མཚན་གཙོ་བོ་གཅིག་དེ་དངོས་གནས་དྲང་གནས་གི་དར་ནག་ཚོགས་པ་ཐུག་བསྡད་ཡོད་རེད། ད་དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་རེད། དར་ནག་ཚོགས་པ་གི་འདས་པའི་ལོ་མང་པོ་རིང་ལ་རྒྱ་ནག་ལ་དཔེ་དེ་སྤྲེལ་ལད་འཁྲབ་ནས། རྒྱ་ནག་དང་རྒྱ་ནག་གཞུང་། རྒྱ་ནག་མི་མང་། རྒྱ་ནག་གུང་ཁྲན་ཏང་ཚང་མ་ལ་དཔེ་དེ་ད་དཔེ་སྤྲེལ་ལད་འཁྲབ་ངོ་དགའ་བྱས་ནས་དེ་འདྲ་གི་ལས་འགུལ་མང་པོ་སྤེལ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་མི་དེ་ཚོའི་བློ་ཁོག་ཆེ་རུ་ཆེ་རུ་འགྲོ་ནས་དེ་ནས་བོད་པ་བསད་ཐུབ་དགོས་ཡག་གི་ཉེན་སྟོབས་དེ་སླེབས་ཀྱི་ཡོད་རེད། དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་དེ་དར་ནག་ཚོགས་པ་གི་འདས་པ་གི་ལོ་མང་པོ་རིང་ལ་བོད་པ་ནང་ཁུལ་ལ་དབྱེ་འབྱེད་བྱས་ནས། བོད་པ་ནང་ཁུལ་ལ་དཔེ་དེ་གནོན་ཤུགས་སྤྲད་ནས་ཤོག་ཁག་བསྒྲིགས་ནས་གི་འོ་དེ་འདྲ་གི་ལས་འགུལ་སྤེལ་བ་ཙམ་ཞིག་མ་ཟད། ད་ང་ཚོ་དར་ནག་ཚོགས་པ་དེ་ཚོས་ད་ང་ཚོ་ནང་ཁུལ་ལ་དཔེ་དེ་ཁོ་རང་ཚོ་ལ་རྐུབ་བཀྱག་རག་ཡ་དང་ཁོ་རང་ཚོ་ལ་ཁེ་ཕན་རག་ཡ། དེ་ཚོའི་ཆེད་དུ་ད་བོད་པའི་ཆོལ་ཁ་དེ་ཚོ་ཡང་ལོགས་ཀ་ལོགས་ཀ་ཞིག་དཀྲུགས་ནས། ད་དཀྲུག་དགོས་པ་དེ་ཡང་གཙོ་བོ་དེ་སྲིད་སྐྱོང་བློ་བཟང་སེང་གེ་ལ་ཁ་གཏད་བཅག་ཆེད་དུ་རེད་བ། སྲིད་སྐྱོང་བློ་བཟང་སེང་གེ་དང་། ད་སྲིད་སྐྱོང་བློ་བཟང་སེང་གེ་གི་སྟོབས་ཤུགས་དེ་མེད་པ་གཏོང་དགོས་པ་ཡིན་ན། ཆོལ་ཁ་གསུམ་པོ་རེ་རེ་བྱས་ནས་གི་དབྱེ་འབྱེད་མ་བྱས་པ་ཡིན་ན་གླགས་འཁེལ་གི་མི་འདུག་བསམ་ནས་ཁོ་རང་ཚོས་ཆོལ་ཁ་དཀྲུག་ཡག་གི་ད་གཡོ་སྒྱུ་དེ་སྐབས་དེ་ནས་གི་ཁོ་རང་ཚོས་འགོ་བཙུགས་ནས་སྤེལ་རྒྱུ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་བོད་པའི་ནང་ལོགས་ནས་གི་ཆོལ་ཁ་ཤུགས་ཆེན་པོ་ཞེ་པོ་ཅིག་འཁྲུགས་ཡོད་རེད། དེ་ནས་དེ་ཙམ་ཞིག་མ་ཟད་ད་རྒྱ་ནག་ལ་སྤྲེལ་ལད་འཁྲབ་པའི་ཆེད་དུ་ད་བོད་པ་གི་སྤྱིར་བཏང་གི་རྩ་དོན་གི་ཆེད་དུ་ལས་འགུལ་སྤེལ་མཁན་གི་ད་བསྟན་རྡོར་ཟེར་ཡ་འདྲ་བོ་དང་། དེ་ནས་དོན་གྲུབ་ལྷ་དར་ཟེར་ཡ་འདྲ་བོ་དང་། འོ་དེ་ཙམ་ཞིག་མ་ཟད་པད་མ་གཡང་འཁོར་ཟེར་ཡ་འདྲ་བོ་དང་། ལྷ་སྒྲོན་བཀྲས་མཐོང་ཟེར་ཡ་དེ་ཚོ་ཚང་མ་ཡག་པོ་མེད་རོ། ཁོ་རང་ཚོས་བོད་པའི་རྩ་དོན་ཆེད་དུ་ལས་ཀ་ལས་ཀྱི་ཡོད་མ་རེད། ཁོ་རང་ཚོ་སྒེར་པ་གི་གཏམ་དང་སྙན་གྲགས་ཁེ་ཕན་ཐ་ན་དཔལ་འབྱོར་གྱི་ཆེད་དུ་ལས་ཀ་ལས་ཀྱི་ཡོད་རེད་ཟེར་ནས་གི། དར་ནག་ཚོགས་པ་དེ་ཚོས་དངོས་ཤུགས་བརྒྱུད་གསུམ་དུ་ད་ཚོགས་པ་བཙུགས་ནས་ཚོགས་པ་གི་ནང་ལོགས་ལ་དེ་འདྲ་གི་རིགས་འདྲ་མི་འདྲ་བསྒྲགས་ནས། དེ་འདྲ་གི་རིགས་འདྲ་མི་འདྲ་བསྒྲགས་ནས་དེ་འདྲ་བྱས་ནས་གི་བོད་པ་རྩ་དོན་གྱི་ཆེད་དུ་འཐབ་རྩོད་བྱེད་མཁན། བོད་པའི་རྩ་དོན་གྱི་ཆེད་དུ་འཐབ་རྩོད་བྱས་ནས་གི་སྐད་འབོད་འགྲོ་མཁན་ཚང་མ་ཁོ་རང་ཚོ་ནག་པོ་བཟོས་ཡོད་རེད། ཐ་ན་བསྟན་འཛིན་བརྩོན་འགྲུས་ཡིན་པ་ཡིན་ནའང་ཁོ་རང་ཚོ་ནག་པོ་ཞེ་པོ་ཅིག་བརྩི་གི་འདུག་སྔོན་མ་ལོ་བརྒྱད་ཟིན་ས་རེད། ད་ལོ་བརྒྱད་ཙམ་ཟིན་རེད། ད་2014་དེ་འདྲ་རེད་བ། 13 14། འོ་དེ་བར་དུ་བསྟན་འཛིན་བརྩོན་འགྲུས་ང་ཡོད་ས་གི་རྒྱལ་ཁབ་འདི་བ་ལ་སླེབས་ཡོད་རེད། སྐབས་དེ་དུས་ང་བསྟན་འཛིན་བརྩོན་འགྲུས་ཀྱི་སྣེ་ལེན་བྱ་ག་འགྲོ་ཡིན། ད་སྣེ་ལེན་བྱ་ག་ཁོ་རང་གཏམ་བཤད་གནང་གི་འདུག་དེ་ལ་འགྲོ་ཡིན། འོ་དེ་འདྲ་བྱས་ནས་གི་དེ་རྗེས་ནས་གི་བསྟན་འཛིན་བརྩོན་འགྲུས་ང་ཚོ་པར་བརྒྱབ་ནས་གི་དེ་འདྲ་བྱས། ད་ངས་དེ་དུས་ཏང་ཡིན་པ་དར་ནག་ཚོགས་པ་དེ་ཚོ་མང་པོ་ཡོད་རེད། དེ་འདྲ་གི་ད་ང་ཚོ་ཕ་ཡུལ་གཅིག་པ་གི་དེ་འདྲ་ཚོགས་པ་གཅིག་ཡོད་རེད། དེའི་ནང་ལོགས་ནས་གི་དར་ནག་ཚོགས་པ་དཔེ་མང་པོ་འདུག་འོ་ཏང་ཡོད་རེད། སྐབས་དེ་དུས་མི་ཁག་ཅིག་ང་རང་ག་རེ་ཟེར་གི་འདུག་ཟེར་བ་ཡིན་ན། ད་མང་པོ་ཞིག་རེད་དེ་ཚོ། ཁྱེད་རང་གི་བསྟན་འཛིན་བརྩོན་འགྲུས་སྣེ་ལེན་བྱས་པ་དེ་རྩ་བ་ཉིད་ནས་གི་ཡག་པོ་བྱུང་ཡོད་མ་རེད། བསྟན་འཛིན་བརྩོན་འགྲུས་ཡག་པོ་ཁྱོན་ནས་ཡོད་མ་རེད། ལྟ་བ་ཁ་ཕྱོགས་ཡག་པོ་ཡོད་མ་རེད། སྤྱོད་པ་ཡག་པོ་ཡོད་མ་རེད། སློབ་སྦྱོང་ཡག་པོ་ཡོད་མ་རེད། ད་དེ་འདྲ་གི་མི་གཅིག་ཁྱེད་རང་གི་སྣེ་ལེན་བྱས་པ་དེ་རྩ་བ་ཉིད་ནས་གི་འགྲིག་གི་ཡོད་མ་རེད་ཟེར་ནས་གི་ང་ལ་སྐད་ཆ་ཞེ་པོ་ཅིག་བཤད་སོང་། སྐབས་དེ་དུས་ད་དར་ནག་ཚོགས་པ་གི་ནང་ཁུལ་དབྱེ་འབྱེད་བྱས་པ་གི་དེ་ལས་འགུལ་དེ་སྤེལ་ནས་རྒྱུན་རིང་པོ་འགྲོ་གི་ཡོད་མ་རེད་བ། ངས་དེའི་རྒྱབ་ལྗོངས་དེ་གསལ་པོ་ཟེར་ཧ་མགོ་ཚོས་མ་སོང་། ག་རེ་ཡིན་ནམ་བསམ་སོང་རེད་བ། ཁོ་རང་ཚོ་བསྟན་འཛིན་བརྩོན་འགྲུས་མི་དགའ་བ་དེ་ཧ་གོ་སོང་། མི་དགའ་བ་གི་རྒྱུ་མཚན་དེ་ག་རེ་ཡིན་ནམ་བསམ་ནས་ངས་རྩད་གཅོད་བཏང་ཡིན། ཨོ་རྩད་གཅོད་བཏང་ནས་གི་གཞི་ནས་གི་ད་ངས་ལོ་ཁ་ཤས་རྗེས་ནས་ཧ་གོ་ནས་གི་ག་རེ་རེད་ཟེར་བ་ཡིན་ན། ཁོ་རང་ཚོ་བསྟན་འཛིན་བརྩོན་འགྲུས་མི་དགའ་ཡ་དེ་བསྟན་འཛིན་བརྩོན་འགྲུས་གི་རང་བཙན་གི་ཆེད་དུ་ལས་འགུལ་མང་པོ་ཞིག་སྤེལ་གི་འདུག་བ། ད་ལྟ་ང་ལ་སྐད་ཆ་བྱིན་མཁན་དེ་ཚོ་བསྟན་འཛིན་བརྩོན་འགྲུས་མི་ཡག་པོ་ཡོད་མ་རེད། སློབ་སྦྱོང་ཡག་པོ་ཡོད་མ་རེད། བསམ་བློ་ཡག་པོ་ཡོད་མ་རེད། ལྟ་བ་ཡག་པོ་ཡོད་མ་རེད་ཟེར་ནས་ཁོ་རང་ཚོ་སྐད་ཆ་དེ་བཤད་ཀྱི་འདུག་པ་ཅུང་། བསམ་བློ་འདི་འདྲ་སྒང་ནས་ཡག་པོ་ཡོད་མ་རེད། ལྟ་བ་འདི་འདྲ་སྒང་ནས་ཡག་པོ་ཡོད་མ་རེད། སློབ་སྦྱོང་གནས་ཚད་འདི་འདྲ་སྒང་ནས་ཡག་པོ་ཡོད་མ་རེད་ཟེར་ནས་ཁོ་ཞིབ་ཚགས་པོ་བཤད་འགྲོ་མི་འདུག་ཡིན་པ་ཡིན་ན་སྤྱི་ཡོངས་ཆ་ནས་ཁོ་རང་ཚོ་དཔེ་སྡུག་ཅག་བརྩི་གི་འདུག་དེ་ནས་ངས་སྡུག་ཅག་བརྩི་དགོས་ཀྱི་གནད་འགག་ཧ་མི་གོ་དགོས་ཡིན་ཚུལ་དེ་རེད། གང་ཡིན་ཟེར་བ་ཡིན་ན་ཁོ་རང་ཚོ་ཞིབ་ཚགས་པོ་བཤད་ཀྱི་མི་འདུག་སྡུག་ཅག་ཡོད་རེད་ཟེར་གི་ལར་མ་གཞི་སྡུག་ཅག་ཡོད་སྟངས་འདྲ་བོ་ཞིབ་ཚགས་པོ་ལབ་གི་མི་འདུག་ཡ། དེ་ལབ་པ་ཡིན་ན་རང་བཙན་རྩོད་ཡ་དང་དེ་ཚོ་ཐུག་འདུག་ཨ། དེ་ཁོ་རང་ཚོས་ཧ་གོ་གི་འདུག་རང་བཙན་རྩོད་ཀྱི་ཡོད་རེད། ཡག་པོ་ཡོད་མ་རེད་ཟེར་བ་ཡིན་ན་ད་ལབ་སྟངས་ཚོ་འགྲིག་གི་ཡོད་མ་རེད་བ། འོ་དེ་ཁོ་རང་ཚོས་ཧ་གོ་འདུག་ཨ། དེ་གི་དེ་མ་ལབ་པ་ཅིག་ནི་གི་མི་ཡག་པོ་ཡོད་མ་རེད་ཟེར་ནི་གི་དེ་འདྲ་གི་ཁྱབ་བསྒྲགས་བྱ་གི་འདུག་ཨོ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་ངས་གཞུག་ལ་ཧ་གོ་ནི་གི་ཁོ་རང་ཚོས་ད་ནང་གི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་དང་ད་ནང་གི་དབུ་མའི་ལམ་གི་རྗེས་འཇུག་པ་འདི་འདྲ་རེད་དོ། ཨོ་དེ་ཚོས་དཔེ་དེ་རྡ་རམ་ས་ལ་ནས་ཁོ་རང་ཚོས་དེ་ད་ནང་གི་དབུ་མའི་ལམ་དང་རང་བཙན་གི་ལྟ་བ་དེ་ཚོའི་བར་གི་རྩོད་པ་དེ་གོ་ས་རེད་བ། ང་འདྲ་བོ་ཡིན་པ་ཡིན་ན་ཕྱི་རྒྱལ་ནས་ཡོང་བ་རེད། དེ་ཚོའི་བར་ནས་ཁ་རྩོད་པ་ཆེན་པོ་དེ་འདྲ་ཅིག་དཔེ་དེ་ཛ་དྲག་ཅིག་ཡོད་པ། དེ་འདྲ་གི་ཅིག་ཅིག་མི་དགའ་བ་དང་། ནང་ཁུལ་གྱི་དགྲ་ནང་བཞིན་དུ་ལྟ་ཡག་གི་དེ་འདྲ་གི་བསམ་བློ་ཅིག་ཡོད་པ་དེ་ངས་ཚོར་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ནང་ཁུལ་གྱི་ལྟ་བ་མི་མཐུན་པ་ཅིག་ཡོད་པ་ངས་ཚོར་གི་ཡོད་རེད། ཡིན་པ་ཡིན་ན་ང་ཚོ་ནང་ཁུལ་ལ་དེ་འདྲ་ཅིག་ནི་གི་དབྱེ་འབྱེད་བྱེད་དགོས་ཡ་དེ་འདྲ་ཅིག་ངས་རྩ་བ་ནས་ཚོར་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ང་ཚོ་བོད་པ་གཅིག་པ་རེད། ནང་ཁུལ་གྱི་རྩ་དོན་གྱི་ཆེད་དུ་སུས་ལས་འགུལ་སྤེལ་ན་འདྲ་གི་འདུག་དབུ་མའི་ལམ་གྱི་ལས་འགུལ་སྤེལ་ན་འདྲ་གི་འདུག་རང་བཙན་གྱི་ལས་འགུལ་སྤེལ་ན་འདྲ་གི་འདུག་དེ་གཉིས་ཀ་གི་ལྟ་བ་མ་ཁུར་བ། དེ་གཉིས་ཀ་གི་ལྟ་བ་མ་ཁུར་བ་སོ་སོ་སྒེར་བ་གི་ལྟ་བ་ཅིག་ཁུར་ནས་ཁུར་གི་བོད་པ་གི་རྩ་དོན་ཆེད་ལས་འགུལ་སྤེལ་གི་ཡིན་ན་འདྲ་གི་འདུག་རྩ་དོན་ཆེད་དུ་ལས་འགུལ་སྤེལ་མཁན་ཚང་མ་ལ་གང་ལྟར་ཀྱང་ང་རང་འདྲ་བོ་ཡིན་པ་ཡིན་ན་དགའ་བསུ་དང་གང་ཐུབ་ཐུབ་གི་རྒྱབ་སྐྱོར་བྱ་གི་ཡོད་ད། ངའི་ལྟ་བ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ངས་ཁོ་རང་ཚོས་དེ་འདྲ་སྡུག་ཅག་ད་ཡོད་རྒྱུ་མ་རེད་བསམ་སོང་། གང་ཡིན་ཟེར་བ་ཡིན་ན། 2008་གི་སྔོན་དུ་བ་ལ་དེ་འདྲ་ཆེན་པོ་ཡོད་མ་རེད་ཡ། སྤྱིར་བཏང་བ་རྩོད་པ་དེ་ཡོད་རེད་མ་གཞི་ནང་ཁུལ་དབྱེ་འབྱེད་བྱེད་ཡག་གི་དེ་འདྲ་དེ་ཡོད་མ་རེད། ང་ཚོ་བོད་པ་ཡིན་བསམ་གྱི་གི་ལྟ་བ་དེ་ཆེན་པོ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་2008་གི་ལོ་རྒྱ་ནག་ལ་ཞི་རྒོལ་ཆེན་པོ་དེ་ལས་འགུལ་སྤེལ་ཐུབ་ཡོད་རེད། རང་བཙན་འཐབ་རྩོད་པ་དེ་ཚོ་ལ་ཡང་དང་བོད་པའི་རྩ་དོན་ཆེད་དུ་ལས་འགུལ་སྤེལ་མཁན་བསྟན་འཛིན་བརྩོན་འགྲུས་འདྲ་བོ་དེ་ཚོ་ལ་དཔེ་རིན་ཐང་རྒྱ་ཆེན་པོ་སྤྲད་ཀྱི་ཡོད་རེད། འོ་ཡིན་པ་ཡིན་ནའང་ད་དེའི་གཞུག་ལ་དེ་བོད་པའི་རྩ་དོན་ཆེད་དུ་ལས་འགུལ་སྤེལ་མཁན་བསྟན་འཛིན་བརྩོན་འགྲུས་དང་བསྟན་རྡོར། དེ་ཚོའི་རིགས་ལ་ལས་འགུལ་ད་རིན་ཐང་ཆེན་པོ་སྤྲད་པ་ཡིན་ན་དེ་ནས་ལས་འགུལ་མི་སྤེལ་མཁན་གི་བསྡད་འདུག་མཁན་གི་ད་དར་ནག་ཚོགས་པ་གི་དཔོན་པོ་སྤེན་པ་ཚེ་རིང་དེ་ཚོའི་རྐུབ་བཀྱག་ལ་གནོད་ཀྱི་འདུག་གང་ཡིན་ཟེར་བ་ཡིན་ན་བསྟན་རྡོར་དང་ད་བསྟན་འཛིན་བརྩོན་འགྲུས་དེ་འདྲ་ཁོ་ཚོས་དབྱིན་ཇིའི་སྒོ་ནས་ཞུས་པ་ཡིན་ན་activist ཟེར་གི་འདུག་ཨོ་གང་ལྟར་ཀྱང་ལས་འགུལ་བ་དེ་ཚོའི་རིན་ཐང་ཆེ་སུ་འགྲོ་བ་ཡིན་ན་དེ་ནས་ལས་འགུལ་མི་སྤེལ་མཁན་གི་རྡ་རམ་ས་ལ་གི་སྐུ་ངོ་ཞིག་ནས་བཞུགས་འདུག་མཁན་དེ་ཚོའི་གོ་གནས་ལ་གནོད་ཀྱི་འདུག་རིན་ཐང་ལ་གནོད་ཀྱི་འདུག་ཨོ་མ་འོངས་པ་ད་ཁོ་རང་ཚོའི་རྐུབ་བཀྱག་ལ་གནོད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་ཚོས་ཆབ་སྲིད་ཕར་ནས་ཁོ་རང་ཚོ་དེ་སྤེན་པ་ཚེ་རིང་དང་དེའི་རྒྱབ་སྐྱོར་བ་དེ་ཚོས་སྐུ་ངོ་དེ་ཚོའི་རྒྱབ་སྐྱོར་བ་དང་ཟུར་པ་དེ་ཚོའི་རྒྱབ་སྐྱོར་བ་དེ་ཚོས་ལས་འགུལ་སྤེལ་མཁན་དེ་ཚོ་ཚང་མ་ནག་པོ་བཟོ་གི་འདུག་ཁོ་རང་ཚོ་སྒེར་བ་གི་དམིགས་ཡུལ་དང་དཔལ་འབྱོར་ཁེ་ཕན། མཚན་སྙན་གྲགས་དེ་འདྲ་དང་འབྲེལ་བ་ཡོད་རེད་མ་གཞི། བོད་པའི་སྤྱི་ཚོགས་དེ་གི་ཇི་ལྟ་བ་སྤྱི་ཚོགས་ཡོད་མ་རེད་ཟེར་ནས། ཨོ་དེ་འདྲ་ཁོ་ཚོས་བསྒྲགས་འདུག་ཨ། དེ་འདྲ་ཡོད་ཀྱི་བསྒྲགས་ནས་ཚོགས་པ་ཁག་དེ་བསྒྲགས་ནས་དེ་ནས་མི་མང་པོ་ཞིག་ཅིག་གི་དཔེ་དེ་ཀླད་པ་བསྒྱུར་ནས་brainwash བྱས་འདུག་ཨ། དེ་འདྲ་གི་གནས་ཚུལ་བྱུང་ནས་དེ་ནས་ཁོ་རང་ཚོ་ལས་འགུལ་འདྲ་མི་འདྲ་འདྲ་བོ་སྤེལ་ནས་དེ་འདྲ་ཅིག་ཡོང་ཡོད་རེད། ད་ངའི་སྐད་ཆ་བཤད་རྒྱུ་གི་རྩ་བ་འདྲ་བོ་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་ངས་སྒྲུང་ཅིག་ཟེར་ན་མི་འདུག་རྒྱབ་ལྗོངས་ཀྱི་ལོ་རྒྱུས་ཅིག་ཤེས་དགོས་ཡ་དེ། གནད་འགག་ག་བ་དེ་གི་ཡོད་ཟེར་བ་ཡིན་ན། ད་དར་ནག་ཚོགས་པ་གི་དེ་འདྲ་ཞིག་ནས་གི་ད་ཁོ་རང་ཚོ་རྐུབ་བཀྱག་རག་ཆེད་དང་དེ་ནས་ཁོ་རང་ཚོས་རྒྱ་མི་ལ་དཔེ་ལེགས་འཁྲབ་པའི་ཆེད་དུ་བོད་པ་ནང་ཁུལ་གི་དཔེ་དེ་ཤ་ཚ་སྙིང་རྗེ་སྤུ་ཙམ་སུ་མེད་པ། ནང་ཁུལ་ལ་དབྱེ་འབྱེད་བྱས་ནས་དེ་འདྲ་བྱས་ནས་ད་བོད་པ་གི་མཐུན་སྒྲིལ་དེ་མེད་པ་བཏང་ནས། བོད་པ་ཁ་འཐོར་དགུ་འཐོར་གི་གཏོང་ཡག་གི་ལས་འགུལ་དེ་སྤེལ་གི་ཡོད་རེད་བ། ད་རྒྱ་མི་དེ་ཚོ་ཚོར་གི་ཡོད་རེད། ད་རྒྱ་ནག་གཞུང་ཚོར་གི་ཡོད་རེད། རྒྱ་མི་དེ་ཚོ་ཚོར་གི་ཡོད་རེད། དེ་འདྲ་ཚོར་བ་ཡིན་ན་དེ་ནས་བོད་པ་ནང་ཁུལ་གི་མ་མཐུན་པ་གཉིས་མ་མཐུན་པ་བྱས་ནས་གི་ཁ་འཐོར་དགུ་འཐོར་འགྲོ་བ་ཡིན་ན། བོད་པ་ལ་རིན་ཐང་སྤྲད་གི་མ་རེད་བ། ཁྱེད་རང་ཚོ་ནང་ཁུལ་འཆམ་པོ་མེད་ཨ། བོད་མི་ཟེར་དེ་རྡོག་རྩ་གཅིག་སྒྲིལ་སྒང་ནས་འགྲོ་ཐུབ་གི་མ་རེད། འགྲོ་གི་མ་རེད། འགྲོ་ཤེས་གི་མ་རེད། ལོ་བ་དེ་འདྲ་རེད་ཟེར་ཏེ་རྒྱ་ནག་ཁོ་རང་ཚོ་ཡིན་པ་ཡིན་ན་འདྲ་གི་འདུག་ཕྱི་རྒྱལ་མི་གཅིག་ཡིན་པ་ཡིན་ན་འདྲ་གི་འདུག་ང་ཚོ་ལ་རིན་ཐང་སྤྲད་གི་མ་རེད་བ། ནང་ཁུལ་ལ་དབྱེ་འབྱེད་བྱས་ནས་དར་ནག་ཚོགས་པ་གི་ལས་འགུལ་སྤེལ་བ་དེ་འདྲ་སྤེལ་བ་ཡིན་ན། དེ་འདྲ་སྤེལ་ནས་གི་ད་དེའི་གྲུབ་འབྲས་དེ་ད་ད་ལྟ་ཕྱི་ལོགས་ཀྱི་མིན་པ་གི་ད་རྟགས་འདྲ་བོ་མཐོང་བསྡད་ཡོད་རེད། ད་ ཧྥ་རན་སི་ནས་གི་རྒྱ་མི་གཅིག་བོད་པ་གཅིག་བསད་པ་གི། ད་འདི་འདྲ་ཅིག་བསྡད་པ་ཡིན་ན་མ་འོངས་པ། འདི་འདྲ་ཅིག་བསྡད་པ་ཡིན་ན་མ་འོངས་པ། རྒྱ་མི་ཡིས་བོད་པ་བསད་མཁན་མང་རུ་མང་རུ་འགྲོ་གི་རེད་ད། ཐ་ན་བོད་པ་བསད་པ་ཙམ་ཞིག་མ་ཟད་རྒྱ་ནག་གཞུང་གིས་མི་བཏང་ནས་ད་ཁོ་རང་ཚོ་ལ་དགག་པ་རྒྱག་མཁན་གི་བོད་པ། ཕྱི་ལོགས་ནས་གི་བསྡད་མཁན་གི་བོད་པ་འདི་ཚོ་ཡིན་པ་ཡིན་ན་རྒྱ་ནག་གཞུང་གི་གསང་བ་སྒོ་ནས་མི་བཏང་ནས་གི་དཔེ་དེ། ཁྱེད་རང་ཐའི་ལེན་འདྲ་འདྲ་བོ་དེ་འདྲ་སྤྲོ་འཆམ་འགྲོ་བ་ཡིན་ན་འཛིན་བཟུང་བྱེད་ཡག་གི་ཉེན་ཁ་ཡོད་རེད་ད། དེ་ཙམ་ཞིག་མ་ཟད་ལྐོག་གསོད་བྱེད་ཡག་གི་ཉེན་ཁ་ཡོད་རེད། དེ་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། རྒྱ་ནག་མང་གཙོ་དོན་གཉེར་བ་འདི་ཚོས། རྒྱ་ནག་གཞུང་གི་གསང་ཉུལ་བ་དང་གསང་བ་དམག་མི། གསང་བ་མི་དེ་ཚོ་བཏང་ནས་དཔེ་དེ་འཇིགས་སྐུལ་བཏང་བ་དང་། ཨོ་དེ་འདྲ་ཞིག་ནི་གི་ལྐོག་གསོད་བཏང་བ་གི་གནས་ཚུལ་རྒྱ་མིའི་མང་གཙོ་བ་དོན་གཉེར་བ་དེ་ཚོས་བཤད་འདུག་ཨ་རིའི་ནང་ལོགས་ནས་གི་ལྐོག་གསོད་བཏང་བ་རྒྱ་ནག་གི་ད་མ་ཟད་ད་ལྟ་དེ་ཁ་ན་ཌ་ནང་ལོགས་ནས་གི་ཡིན་པ་ཡིན་ནོ་རྒྱ་ནག་རྒྱ་མིའི་མང་གཙོ་དོན་གཉེར་བ་དེ་ཚོས་རྒྱ་ནག་གཞུང་གི་མི་དེ་ཚོས་དཔེ་འཇིགས་སྐུལ་བཏང་བ། ཨོ་དེ་འདྲ་མང་པོ་འདུག་གནས་ཚུལ་བཤད་འདུག་དེ་ཙམ་ཞིག་མ་ཟད་ད་སྐད་གྲགས་ཅན་གྱི་གནས་ཚུལ་གཅིག་སི་ཝི་ཌེན་ནས་ཡོད་རྒྱུ་གི་རྒྱ་མི་གཅིག་རྒྱ་མི་ད་མང་གཙོ་དོན་གཉེར་བ་གཅིག་སི་ཝི་ཌེན་ནས་ཡོད་རྒྱུ་གི་རྒྱ་མི་མང་གཙོ་དོན་གཉེར་བ་གཅིག་ཐའི་ལེན་ཌ་ལ་འཆམ་འཆམ་འགྲོ་ནས་གི་ཐའི་ལེན་ཌ་ནས་རྒྱ་མིའི་གསང་བ་ཉེན་རྟོག་པ་གི་འཛིན་བཟུང་བྱས་ནས་གི་རྒྱ་ནག་ཕར་ཁྲིད་ཡོད་ད། ཨོ་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད། ད་བོད་པ་དེ་ཚོས་རྒྱ་མི་ལ་སྤྲེལ་ལད་འཁྲབ་ཡ་མང་དྲགས་པ་ཡིན་ན་དེ་ནས་རྒྱ་མི་དེ་ཚོས་བོད་པ་ལ་རིན་ཐང་གཅིག་ག་སྤྲད་གི་མ་རེད། ད་མ་འོངས་པ་རྒྱ་མི་གཅིག་གིས་བོད་པ་བསད་པ་ཙམ་ཞིག་མ་ཟད་བསད་ཡ་མང་རུ་འགྲོ་བ་ཙམ་ཞིག་མ་ཟད་དང་རྒྱ་ནག་གཞུང་གིས་ཡུ་རོབ་ཁག་དང་ཨ་རི་ཁག་ཨ་རི་ད་དེ་ཚོ་རྒྱལ་ཁབ་ནས་ཡོང་མཁན་ང་གཅིག་དང་། བོད་པ་དེ་ཚོས་ད་རྒྱ་ནག་ལ་དགོངས་མཁན་དེ་ཚོ་ཡོད་པ་ཡིན་ན་དེ་ཚོའི་རྗེས་ལ་མི་བཏང་ནས་ཨོ་གནོན་ཤུགས་སྤྲད་ཡ་དང་ཐ་ན་ལྐོག་གསོད་གཏོང་ཡ། ཨོ་འཇིགས་སྐུལ་གཏོང་ཡ། ཨོ་འདྲ་མི་འདྲ་གནས་ཚུལ་བྱུང་གི་རེད། ད་གནས་ཚུལ་ཚང་མ་གི་མགོ་ག་བ་ཚུགས་ཀྱི་ཡོད་རེད་ཟེར་བ་ཡིན་ན་ད་དར་ནག་ཚོགས་པ་གི་བོད་པ་ནང་ཁུལ་ལ་དབྱེ་འབྱེད་བྱས་ནས་གི་བོད་པ་ནང་ཁུལ་གི་དཔེ་དེ་མཐུན་སྒྲིལ་དང་ནང་ཁུལ་གི་རྡོག་རྩ་གཅིག་སྒྲིལ་ལ་བསམ་བློ་མ་བཏང་བ་བྱས་ནས་ཁོ་རང་ཚོ་ལ་རྐུབ་བཀྱག་རག་ཡ་ཆེད་དང་། དེ་ནས་རྒྱ་ནག་གཞུང་ལ་སྤྲེལ་ལད་འཁྲབ་ཡ་ཆེད་དུ། ཨོ་ད་ལྟ་བར་དུ་ད་དེ་དཔེ་དེ་བོད་པ་ནང་ཁུལ་ལ་བརྩེ་བ་དང་སྙིང་རྗེ་བྱམས་སེམས། ཤ་ཁྲག་གཅིག་པ་ཡིན་བསམ་གྱི་འདུ་ཤེས་མེད་པའི་སྒང་ནས་ལས་འགུལ་སྤེལ་བ་གི་ད་ཉེར་ལེན་ལ་ཏན་ཏན་ཆགས་བསྡད་ཡོད་རེད། དེ་ཚོའི་རྒྱུ་དང་རྐྱེན་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ད་ལྟ་ཧྥ་རན་སི་ནས་གི་བོད་པ་འདི་བཀྲོངས་འདུག་ཨ། ད་ད་ལྟ་བཀྲོངས་པ་དེ་ང་ཚོ་འོང་འགྲོ་ནས་གི་ད་བཀྲོངས་པ་འདི་གི་གནས་ཚུལ་དེ་སྒང་ནས་གི་ང་ཚོ་ད་བསླབ་བྱ་ག་རེ་ལེན་ཡ་ཡོད་རེད་ཟེར་བ་ཡིན་ན་ད་འོང་འགྲོ་ནས་གི་ད་ལྟ་གི་གོ་སྐབས་དམ་འཛིན་བྱས་ནས་གི་བོད་པ་སོ་སོ་རྡོག་རྩ་གཅིག་སྒྲིལ་བྱས་ནས་གི་ད་ལྟ་ཁོ་ལ་རྒྱབ་སྐྱོར་བྱེད་ཡ་དང་དེ་ནས་ལྷག་པར་དུ་དར་ནག་ཚོགས་པ་དེ་ཚོ་ཡོང་གི་འདུག་དང་མི་འདུག་ཁོ་རང་ཚོས་ཁོ་ལ་རྒྱབ་སྐྱོར་བྱེད་ག་ཡོང་གི་འདུག་དང་མི་འདུག་དེ་ཚོ་སྐོར་ལ་ཞིབ་འཇུག་བྱེད་དགོས་ཡ་དང་དར་ནག་པ་དེ་ཚོས་ཡིན་གཅིག་མིན་གཉིས་ཡོང་བ་དེ་ཡོང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཡོད་ཀྱི་རེད། དེ་འདྲ་མ་ཡོང་པ་ཡིན་ན་དེ་ནས་དར་ནག་ཚོགས་པ་གི་ཁོ་ཚོ་བོད་ཀྱི་སྐྱེ་བ་ལ་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ་ཚོ་ཚང་མ་རྫུན་མ་རེད་ཟེར་ནས་གི་ཞུ་གི་ཡོད། དེ་ནས་ལྷག་པར་དུ་ད་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་པ་ཡིན་ནའང་ད་ལྟ་འདི་སྐོར་ལ་ལམ་སྟོན་གནང་དགོས་ཡ་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། བོད་མིའི་སྒྲིག་འཛུགས་ནང་འདྲ་གི་འདུག་བོད་མིའི་གཞུང་ནང་འདྲ་གི་འདུག་འདི་མཐར་གཏུགས་པ་ཡིན་ན་བོད་མི་སྒེར་པ་རེ་རེ་གི་ཁེ་ཕན་སྲུང་སྐྱོབ་བྱ་ཡ་ཆེད་དུ་བཙུགས་བཞག་པ་དེ་འདྲ་རེད་བ། མི་སྒེར་པ་རེ་རེ་གི་ཁེ་ཕན་བློས་བཏང་བ་ཡིན་ན་དེ་ནི་གཞུང་ཟེར་ནས་གི་དམིགས་བསལ་གི་བརྩི་ཡ་ཅིག་ཡོད་མ་རེད་བ། མཐར་གཏུགས་པ་ཡིན་ན་ཟུར་པ་དང་རྒན་པ་ཁག་ཅིག་ཁེ་ཕན་ཆེད་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའང་སོ་སོ་གི་ས་གནས་ས་ཐོག་ནས་དཀའ་ངལ་འཕྲད་མཁན་གི་ད་ལྟ་མི་རིགས་གཞན་པ་ཅིག་གི་ང་ཚོ་བོད་པ་ཨོ་འདི་འདྲ་ཅིག་བསད་བཞག་པ་དེ་ལ། ད་མི་རིགས་གཞན་པ་ནང་ནས་གི་ད་བོད་པ་ལ་བཙན་འཛུལ་བྱེད་མཁན་གི་རྒྱ་མི་གཅིག་གིས་བོད་པ་བསད་བཞག་པ་འདི་ལ་ད་སྤེན་པ་ཚེ་རིང་ཡིན་གཅིག་མིན་གཉིས་ཨོ་འདི་འདྲ་ཅིག་བྱེད་དགོས་ཀྱི་རེད་ཟེར་ནས་གི་བཀའ་སློབ་ལམ་སྟོན་ཨོ་དེ་འདྲ་སློབ་སྟོན་གནང་དགོས་ཡ་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། གང་ཡིན་ཟེར་བ་ཡིན་ན་སྤེན་པ་ཚེ་རིང་གི་རྒྱབ་རྩ་ཚང་མ་འོ་དེ་དར་ནག་ཚོགས་པ་རེད་བ། འོ་དེ་གི་སྤེན་པ་ཚེ་རིང་གི་ཁོ་རང་གི་དམག་མི་དར་ནག་པ་དེ་ཚོས་བཏང་ནས་ད་ལྟ་རྒྱ་ནག་ལ་ཁ་གཏད་ཡག་ཐག་ཆོད་ཅིག་བཅག་དགོས་ཡ་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། ད་རྒྱ་ནག་ད་ལྟ་དེ་རྒྱ་ནག་ཟེར་བ་ཡིན་ནའང་ད་ལྟ་དེ་ཧྥ་རན་སི་གི་བོད་པ་གསོད་མཁན་གི་ད་མི་དེ་ཚོ་ལ་ཁ་གཏད་ཡག་ཐག་ཆོད་བཅག་དགོས་ཡ་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། དེ་འདྲ་བཅག་པ་ཡིན་ན་དེ་ནས་མ་འོངས་པ་རྒྱ་མི་དེ་ཚོས་བོད་པ་ལ་བརྙས་བཅོས་གཏོང་ཡ་དང་མ་འོངས་པ་ད་ཕྱི་ལོགས་ནས་གི་རྒྱ་མི་དེ་ཚོས་བོད་པ་ལ་མཐོང་ཆུང་བྱེད་ཡ་དེ་མཚམས་ཆད་ཀྱི་རེད། དེ་ དེ་ལྟར་བྱེད་མ་ཐུབ་པ་ཡིན་ན་ད་མ་འོངས་པ་འདི་རིགས་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་ཟེར་ནས་ཞུ་གི་ཡོད། དེ་འདྲ་ཡིན་པ་སོང་ཙང་། ཨོ། འདི་བོ་ཁུལ་ཆེད་དུ་ལས་འགུལ་སྤེལ་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཟེར་གྱི་ཡོད། ཨོ་དེ་འདྲ་ཅིག་ཡིན། དེ་ནས་ད་མང་པོ་ཞེ་པོ་ཅིག་ཞུས་ཟིན། ཨོ་དེ་འདྲ་ཡིན། དེ་ནས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ།